སོང་ད་ལད་མོ་སོང་། ལྷ་ས་ནོར་བུ་གླིང་ལ་སོང་། ཡ་ལ་ནོར་བུ་མི་འདུག་མ་སོང་། ཡ་ལ་ཡིད་བཞིན་ནོར་བུ་ལ་ནི་ནོར་བུ་མེད་ན་གང་རེད། སོང་ད་ལད་མོ་སོང་། तू इस तरह से मेरे ज़िंदगी में शामिल हो, जहाँ भी जाऊँ ये लगता है मेरी महफ़िल है। བཀྲ་ཤིས་བདེ་ལེགས། བློ་བཟང་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། སྐལ་བཟང་བདེ་སྐྱིད་ཝ་ཅིང་ས་ཐུགས་རྗེ་གནང་། སྐལ་བཟང་བདེ་སྐྱིད་ལགས། དེ་རིང་རྩམ་པ་ཉོས་བཞག་ཡོད། རྣམ་པ་ཚོ་གཟིགས་ཡ། ད་ན། ཞོགས་ཀའི་དགོང་དག་རྩམ་པ་ཟ་ཡ་ཆེད་དུ་རྩམ་པ་ཉོས་བཞག་ཡོད། ཨ་ནི་ལྷན་རྒྱས་ཚོ་ག་རེ་གནང་བསྡད་ཡོད། ག་རེ་གནང་བསྡད་ཡོད། ད་ང་ཚོ་འདི་ནས་ཡང་ནི་གནམ་གྲང་རུ་ཞེ་པོ་ཕྱིན་ཤག་ད་རྣམ་པ་ཚོ་རྒྱ་གར་འདི་ནས་མར་གནམ་གྲང་མོ་ཆགས་ཡོད་དགོས་རྒྱུ་རེད་དྲན་གྱི་འདུག་ད་ང་ཚོ་ཡིན་ནི་ཡང་བྱང་ཤར་ངོས་ཕྱོགས་ལ་ག་རེ་ཟེར། སྒང་ཏོག་དང་ད་འདི་ནས་ཡང་སི་ཀིམ་འགྲོ་ས་འདི་ནས་ཡང་ལམ་ཁ་ཞེ་པོ་ཅིག་ལུག་འདུག་ཅེས་ནས་བཤད་བསྡད་ཀྱི་འདུག་ལམ་ཁ་ལུག་ཅེས་ཡང་ད་བསྟན་ཆོས་འབྲུག་ལ། སྤྱིར་བཏང་བྱས་པ་ཡིན་ན་བསྟན་ཆོས་འབྲུག་ལ་ཡ། སྒང་ཏོག་ལ་ཡ་ཕེབས་མཁན་རེད་བ། ལམ་ཁ་ལུག་ཅེས་ཡ་སིལ་གུ་རི་ལྷག་སོང་། ད་ཡར་འགྲོ་ཐུབ་ཀྱི་མི་འདུག་ཅེས་ཅེས། ད་སྤྱི་ཚོགས་དྲ་རྒྱ་འདི་འདྲའི་ནང་ལོགས་ལ་བསྟན་ཆོས་འབྲུག་ལགས་ཀྱིས་འདི་གསུངས་བསྡད་ཀྱི་འདུག་འདི་འདྲ་རེད། ཕལ་ཆེར་ཕ་ནི་ཕ་གི་ལམ་ཁ་འདི་དབྱར་ཁ་ཆར་པ་རྒྱག་ཡོང་དུས་ཙམ་པ། ཨ་ནི་ལམ་སང་ལམ་ཁ་དེ་ཚོ་དབྱར་ཁ་གང་ལྟར་ནམ་ཞག་དུས་རྒྱུན་དུ་ནས་རེད། དབྱར་ཁ་ཆར་པ་དང་ལམ་ཁ་འདི་ལུག་འགྲོ་གི་རེད། ད་ད་ལན་དེ་ནང་ལ་ལམ་ཁ་ཞེ་པོ་ཅིག་ལུག་པའི་སྐད་ཅིག་བཀའ་མོལ་འདྲ་བོ་ཅིག་དེ་འདྲས་སུ་འདུག་ཕལ་ཆེར་ད་བདུན་ཕྲག་གཉིས་གསུམ་ཙམ་འགོར་གྱི་ཡོད་པའི་བཟོ་འདྲ་བོ་དེ་འདྲས་གསུངས་བསྡད་ཀྱི་འདུག་འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་ལྟ་མི་ཁ་ཤས་འཛོམས་སོང་ན་ཨ་ནི་ངས་ཀྱི་ཡང་རྣམ་པ་ཚོ་ལ་ཡ། ཅོ་མིང་འདུག་ལགས་ཀྱི་སྒང་ལོགས་ལ་སོ་སོ་གི་ཚོར་བ་ཅིག་བསམ་སྤྱོད་ཅིག་བཤད་ཡ་ཡིན། སོང་ཙང་ད་ལྟ་དེའི་ཅིག་སྐར་མ་གཉིས་གསུམ་ཅིག་ཞུ་ད་རེད་བ། མི་ག་ལ་གང་འཚམ་ཅིག་སླེབས་སོང་ན་མི་མང་པོ་ཅིག་གི་སྐད་ཆ་དེ་ཚོ། ད་འདི་ངའི་ཚོར་བ་དང་ངའི་བསམ་སྤྱོད་ཡིན་དུས་ཙམ་པ་མི་མང་པོ་ཅིག་གིས་ཚོར་བ་འདི་དང་བསམ་སྤྱོད་འདི་གོ་བ་ཡིན་ན་ཡག་པོ་ཡོད་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། འདི་གི་ད་སྐར་མ་གཉིས་གསུམ་ཅིག་ཞུ་ན་རེད་བ། ཀརྨ་ཉི་ལོང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཀརྨ་ལགས་བཀྲ་ཤིས་བདེ་ལེགས། རྡོ་རྗེ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་མོ་ཡིན་དམ། ལགས་འོང་རྡོ་རྗེ་ལགས་བདེ་པོ་ཐང་པོ་ཡིན། བསོད་ནམས་ཚེ་རིང་བཀྲ་ཤིས་བདེ་ལེགས། བདེ་མོ། བསོད་ནམས་ཚེ་རིང་ལགས་བདེ་མོ་ཡིན། བདེ་པོ་བདེ་རྐྱང་ཡིན། བློ་བཟང་སྦྱིན་པ་ལགས་ངའི་ངོ་དེབ་ནས་རང་། འོ་བློ་བཟང་སྦྱིན་པ་ལགས་ད་ག་རེ་བྱེད་དགོས་རེད། དཀོན་མཆོག་གསུམ། འོ་འདི་འདྲས། ད་མི་མང་པོ་ཅིག་གིས་འདི་འདྲས་བཤད་བསྡད་ཀྱི་འདུག་ངེད་ཀྱི་འཕྲིན་གཏོང་འགྲོ་རྒྱུ་འདི། ཨ་ནི་སྔས་མ་ལྟ་གི་ཡོད། ཐད་ཀར་རྒྱང་སྲིང་འགྲོ་རྒྱུ་འདི་སྔས་མ་མཐོང་གི་ཡོད། ད་དེང་སང་མཐོང་ཡ་མེད་པ་ཆགས་ཤག་ག་རེ་བྱས་རེད་ཟེར་ནས་བཤད་བསྡད་ཀྱི་འདུག་ད་འདི་དར་ནག་ཚོ་གི་བཀའ་དྲིན་གྱིས་ཡིན་གྱི་རེད་བསམ་གྱི་འདུག་ད་དར་ནག་ཚོ་གིས་ངའི་སྐད་ཆ་འདི་ཁོ་ཚོ་ཁྱོན་ནས་ཨམ་ཅོག་སྦུག་ལ་འགྲོ་གི་ཁོ་རང་མ་རེད། བཀྲ་ཤིས་རྒྱལ་མཚན་ལགས། How are you, brothers? I'm fine, brother. དེའི་རྗེས་ལ་བློ་བཟང་དངོས་གྲུབ་ལགས། ཁམས་བཟང་། ཁམས་བཟང་། བློ་བཟང་དངོས་གྲུབ་ལགས། དེ་ནས་དེའི་རྗེས་ལ་སུ་སུ་འདུག 50། བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར། ཀརྨ་ཉི་ལོང་ཐུགས་རྗེ་གནང་ཀརྨ་ལགས། ཐུགས་རྗེ་ཆེ། སྐུ་ཚེ་རིང་། ཐུགས་རྗེ་ཆེ་ན་སྐུ་ཚེ་རིང་། ཐུགས་རྗེ་ཆེ། ཨ་ནི་བོད་དུ་ཁྱེད་རང་ཁྱེད་ནང་མི་ཚང་མ་བྱ་བ་ལམ་འགྲོ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་གཙོ་ལགས། བཀྲ་ཤིས་བདེ་ལེགས་མིང་རོ། རྟ་མགྲིན་ཚེ་རིང་ལགས། མིང་རོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ལ་ང་རྟ་མགྲིན་ཚེ་རིང་ངོས་ནས་ནི་ཨ་ནི་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་བྱས་ནས་ཞུ་ཡ་ཡིན། དང་པོ་དེ་ནང་ལོ་ལ་ད་གཅིག་གི་རྣམ་པ་ཚོ་གིས་ངེད་ཀྱི་ཁའི་ཉིན་ཀ་གི་ཐད་ཀར་སྦྱང་སྲིད་དེ་ཕལ་ཆེར་གསན་ཡོད་ཀྱི་རེད། མཐོང་ཡོད་ཀྱི་རེད། གོ་ཡོད་ཀྱི་རེད་བ། ང་ལ་ནམ་ཞག་དུས་རྒྱུན་དུ་ནི་འཕྲིན་གཏོང་ལྟ་དེ་ངས་ཁོང་ཚོ་མི་མང་པོ་ཅིག་གིས་ད་ཁྱེད་རང་གི་ཐད་ཀར་སྦྱང་སྲིད་དེ་སྔས་མ་ཡིན་ན་མཐོང་གི་ཡོད། དེང་སང་མཐོང་ཡ་མེད་པ་ཆགས་འགྲོ་གི་འདུག་མཐོང་གི་མི་འདུག་ཧ་གོ་གི་མི་འདུག་ཅེས་ནས་གསུངས་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་སོང་ཙང་ད་དེ་ཚོ་དྲན་དེ་ཚོ་ཚང་མ་ལོ། ཅོ་མིང་འདོགས་ཀྱི་རྒྱབ་སྐྱོར་པ་དང་ཨ་ནི་དར་ནག་ཚོགས་པ་གི་བཀའ་དྲིན་གྱིས་ཡིན་གྱི་རེད་དྲན་གྱི་ཡོད་རེད་བ། གང་ཟེར་ན་ཁོང་ཚོ་དྲན་དེ་ཚོ་ལས་ཀ་མ་རབས་ཨ་ནི་མ་མི་སེམས་ནག་བྱེད་ཡ་དེ་འདྲས་ཁོང་ཚོ་དཔེ་མཁས་པ་ཡོད་རེད། ཁོང་ཚོ་ལས་ཀ་བཟང་པོ་གཅིག་དང་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་བྱེད་ཡ་དེ་ཚོ་ལ་ཞེ་དྲག་ཅིག་ཁོང་ཚོ་ལ་འདི་ཡོད་མ་རེད། སོང་ཙང་འདི་ཁོ་རང་ཚོ་གི་བཀའ་དྲིན་ཡིན་གྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་ཁ་སང་གི་འཕྲིན་གཏོང་ཐད་ཀར་རྒྱང་སྲིང་འདིའི་ནང་ལོགས་ལ་ཅོ་མིང་འདུ་ལགས་ཀྱིས་བོད་དང་རྒྱ་ནག་གཉིས་ཀྱི་ས་མཚམས་ལ་རེད་བ། བོད་ཀྱི་ས་མཚམས་ལ་ཡར་ཕྱིན་རྗེས་ཨ་ནི་ཁོ་རང་གིས་ཁམས་ནས་ཡར་ལྷ་ས་ལ་འགྲོ་གི་ཡོད་ན་ཨ་ནི་བོད་ལ་འགྲོ་གི་ཡོད་ཟེར་ལ་སོགས་པ། ཨ་ནི་མདོ་སྨད་ནས་ཡར་ལྷ་ས་ལ་འགྲོ་གི་ཡོད་ན་ཨ་ནི་བོད་ལ་འགྲོ་གི་ཡོད་ཟེར་ལ་སོགས་པ། མངའ་རིས་ནས་ཡར་ལྷ་ས་ལ་འགྲོ་གི་ཡོད་ན་ཨ་ནི་བོད་ལ་འགྲོ་གི་ཡོད་ཟེར་ལ་སོགས་པ་དེ་འདྲའི་ཅིག་བཤད་བྱས། ཨ་ནི་ཁོ་རང་གིས་ཕ་ལམ་མ་སོང་ན་མདོ་སྨད་མདོ་སྟོད་ཨ་ནི་མངའ་རིས་འདི་ཚོ་སྔོན་མ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་གཞུང་གི་འོག་ལ་མེད་པའི་བཟོ་འདྲ་བོ་དང་བོད་པ་མིན་པའི་བཟོ་འདྲ་བོ་ཅིག་ཁོ་རང་གིས་འདི་བཤད་ཡོད་རེད་རེད་བ། ད་འདི་ཁོ་རང་གིས་ང་ཚོ་ད་འདི་རེད། ཁོ་རང་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་ན་ཁོ་རང་གིས་རྒྱ་ནག་གི་རྒྱ་ནག་སྐུ་ཚབ་ར་བྱས་ནས་བཤད་ཀྱི་ཡོད་རེད་རེད་བ། གང་ཟེར་ལབ་ན་སྔོན་མ་གཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་བྱས་ན་འགྲིག་གི་འདུག་ད་རེད་བ། གོང་བློ་བཟང་སེང་གེ་སྐབས་ནང་ལོགས་ལ་ཡིན་ན་འདྲ། དེ་ནས་དེ་སྔོན་ལ་སྐྱབས་མགོན་རིན་པོ་ཆེ་གི་སྐབས་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་དང་ཁོང་ཚོ་སྐབས་ནང་ལོགས་ལ། ད་ཁ་སང་སྔོན་མ་ང་ཚོ་དེབ་ཐེར་དཀར་པོ་ལ་ནི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་བ། སོང་ཙང་དེ་འདྲའི་ཅིག་སྐབས་ནང་ལོགས་ལ་ཨ་ནི་དབུ་མའི་ལམ། རེད་བ། ཅིག་གི་མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཅིག་གནང་གི་ཡོད་ན། ཨ་ནི་དབུ་མའི་ལམ་ལ་ཡང་ང་རང་ཚོ་གི་ག་རེ་ཟེར་དགོས་རེད། ངོས་ལེན་བྱེད་ཡ་ལ་གྲ་སྒྲིག་ཡོད་བྱས་ནས་གསུངས་བསྡད་ཡ་འདི་བྱས། དེ་ལ་ལན་འདེབས་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་སླེབས་ཡོད་ལབ་ན། རྒྱ་ནག་གི་ཞི་ཅིན་ཕིང་གིས་ཨ་ནི་དབུས་གཙང་ད་དམིགས་སུ་བབས་པའི་ལྷ་ས་དེ་འདྲའི་ཁས་བླངས་ཡོད་མ་རེད། དབུས་གཙང་ཁམས་གཙང་ཅིག་ཨ་ནི་རང་སྐྱོང་ལྗོངས་ཡིན་པ་དང་། མདོ་སྨད་དང་མདོ་སྟོད་དེ་ཚོ་ཕྲན་རང་སྐྱོང་ལྗོངས་མིན་པ་དེ་ཚོ་སྔོན་མའི་ལོ་རྒྱུས་ཐོག་ནས་རྒྱ་ནག་ལ་ཡང་ཡོད་རེད་བྱས་ནས་བཤད་ཡོང་དུས། དེའི་སྐབས་ནང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དེ་ཏག་ཏག་རྩ་བ་རང་བསྡད་ཀྱི་མི་འདུག་གང་ལྟར་རང་སྐྱོང་ལྗོངས་གནང་གི་ཡོད་ན་མིང་ཚང་བའི་གི་ཨ་ནི་མིང་དོན་ཚང་བའི་གི་ད་གང་ལྟར་རང་སྐྱོང་ལྗོངས་ཆེན་ལྡན་ཅིག་མདོ་དབུས་ཁམས་གསུམ་ཚང་མ་ལོ་ཨ་ནི་རང་སྐྱོང་ལྗོངས་ཅིག་གནང་པ་ཡིན་ན་དེ་འགྲིག་གི་འདུག་བྱས་བྱས་ད་གང་ལྟར་དགའ་ས་འདྲ་བོ་ཅིག་རེད་བ། དེ་གི་གྲོས་མོལ་གྱི་ཚོགས་ཆུང་དེ་མུ་མཐུད་ནས་ཡར་འགྲོ་མ་ཐུབ་པ་གི་དགའ་ས་གི་གནད་འགག་འདྲ་བོ་ཅིག་དེ་ནས་འགག་པ་རེད་བ། རྒྱ་ནག་གིས་དབུས་གཙང་ཁམས་གཙང་ཅིག་ཨ་ནི་རང་སྐྱོང་ལྗོངས་ཡིན་པ་དང་མདོ་སྨད་དང་མདོ་སྟོད་འདི་རྒྱ་ནག་ཁོ་རང་གི་ལོ་རྒྱུས་སྒང་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་བཤད་ཡོང་དུས། དེ་ནས་ཚུར་ནས་ཨ་ནི་སྐད་ཆ་འདི་ད་མུ་མཐུད་ནས་འགྲོ་ཐུབ་ཡོད་མ་རེད་བ། གྲོས་མོལ་ཚོགས་ཆུང་འདི། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལ་ཁོ་རང་ཡར་བོད་ཀྱི་ས་མཚམས་ལ་ཕྱིན་རྗེས་ཨ་ནི་མདོ་སྨད་མངའ་རིས། ཨ་ནི་མདོ་སྟོད་འདི་གསུམ་འདི་བོད་པ་མ་རེད། བོད་ཁོངས་གཏོགས་ལ་མ་རེད་མདོག་མདོག་བཤད་ཡ་འདི་ཁོ་རང་གི་རྒྱ་ནག་གི་ཞི་ཅིན་ཕིང་གིས་ག་རེ་བཤད་ཀྱི་ཡོད་ན་ད་ག་རང་བཤད་བཞག་ཡོད་རེད་མ་གཏོགས། དེ་ལས་ལྷག་དང་དེ་ལས་མང་ང་དང་དེ་ལས་ཉུང་བ་སྐད་ཆ་ག་རེ་བཤད་ཡོད་མ་རེད། སོང་ཙང་དེ་འདྲའི་ཅིག་ངོ་ན་ནི་ད་རིང་ང་རང་ཚོ་དགོངས་པ་བཞེས་ཡ་ལ་རེད་བ། ད་ངས་ད་རིང་གི་འཕྲིན་གཏོང་འདི་ཡང་ག་རེ་ཡིན་ལབ་ན། ཐད་ཀར་རྒྱང་སྲིང་འདི་ག་རེ་ཡིན་ལབ་པ་ཡིན་ན། ཁོ་རང་གིས་ནམ་ཞག་དུས་རྒྱུན་དུ་ནི་ཨ་ནི་ཁོ་རང་ཧ་ལམ་མ་སོང་ན་མི་ཐོག་འདིའི་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་འདྲ་བོ་ཅིག་ཕེབས་པ་ཡིན་ན་བཀའ་འདིའི་སྒང་ལོགས་ལ་ རེད་བ། ཉམས་ཞིབ་བྱེད་ཐུབ་མཁན། བཀའ་འདི་ལ་རྒྱུ་མཚན་འདུག་དང་མི་འདུག་ལྟ་ཐུབ་མཁན། ད་མི་ཐོག་འདིའི་ནང་ལོགས་ལ་ཁོ་མ་གཏོགས་མེད་མདོག་མདོག་བྱས་ནས་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ད་ལན་འདིའི་ནང་ལོགས་ལ་ཁོ་རང་གིས་2017ལོའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་President ཟེར་བའི་ཚིག་འདི་དཔེ་ཡག་པོ་འདུག་འདི་དོན་དང་ལྡན་པ་འདུག་འདི་འགྲིག་གི་འདུག་ཨ་བྱས་ཅིག་གསུངས་བཞག་པ་འདི། དེའི་སྐབས་ནས་ད་President་བྱུང་བཞག་པ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ནས་སྲིད་སྐྱོང་གི་ལས་ཤོག་སྒང་ལ་བོད་ཡིག་ཐོག་ནས་སྲིད་སྐྱོང་བྱས། དབྱིན་ཇིའི་ཐོག་ནས་ཨ་ནི་Central Tibetan Administration President་ལབ་ནས་ཡོད་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་President་ལབ་ནས་འཁོད་དགོས་རེད་བ། དབྱིན་ཇིའི་ཐོག་ནས། ད་འདི་ཁོས་ཀྱི་མར་བཀོག་ཡིན་བྱས་ཡོང་དུས་ཙམ་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་འདི་President་ལབ་པ་འདི་འགྲིག་གི་མི་འདུག་མདོག་མདོག་རེད། ད་ག་ད་ཁོ་སྐྱབས་མགོན་རིན་པོ་ཆེ་ལས་ཁོ་གནས་ཚད་མཐོ་བ་དང་། སྐྱབས་མགོན་རིན་པོ་ཆེ་ལས་ཀླད་པ་ཆེ་བ་དང་། སྐྱབས་མགོན་རིན་པོ་ཆེ་ལས་ད་ག་ད་ཁོ་ཅིག་གི་ག་རེ་ཡིན་ན་མེད་ན་ཆེ་བ་ཡོད་མདོག་མདོག་བྱས་ནས་བཤད་ཡོང་དུས། ཁོས་གི་ག་རེ་བཤད་དགོས་པ་རེད། ད་རྣམ་པ་ཚོ་དགོངས་པ་བཞེས་དགོས་པ་རེད་བ། ཁ་ཤས་ཀྱིས་ཁོ་ཁ་ནོར་རེད། ཁ་ཤས་ཀྱིས་ཁོ་ད་དེ་ག་བཤད་འདི་དགོས་རེད། དེ་ག་ཅིག་བཤད་གི་མ་རེད། ད་མི་འདི་གི་མི་འདི་སེམས་པ་ནག་པོ་ཁོག་པ་ནག་པོ་ཞེ་པོ་ཅིག་གི་མི་རེད། ཁོ་ལ་རྒྱུ་མཚན་མེད་པ་ལ་ཁོས་སྐད་ཆ་བཤད་གི་དེ་ག་བཤད་གི་མ་རེད། ཁོས་སྔོན་མ་ཁོ་རང་གི་ཁ་ནས་ཀླད་པ་གིས་སེམས་པ་ལ་བཀའ་བཏང་། སེམས་པ་གིས་ཨ་ནི་ཁ་ནས་མར་ཐོན་གི་རེད་བྱས་ནས་བཤད་དགོས་ར། སོང་ཙང་ཁོ་རང་གི་ཀླད་པ་གིས་སེམས་པ་ལ་བཀའ་བཏང་ཚར་རེད། སེམས་པ་ནང་ནས་ཨ་ནི་ག་རེ་ཡོད་པ་འདི་སྐད་ཆ་འདི་ཁ་ནས་ཐོན་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་ནོར་སྐྱོན་འདི་འདྲའི་རྩ་བ་རང་ནས་མ་རེད། ཁོ་རང་ལ་ཡང་འཆར་གཞི་ཅིག་ཡོད་རེད་ར། འཆར་གཞི་འདི་ག་རེ་རེད་ལབ་ན། ཨ་ནི་ད་ལྟ་ཐུག་ཐུག་ནང་ལོགས་ལ། ད་ཁོ་རང་གིས་ལབ་ཀྱི་ཡོད་རེད་བ། ཅིག་གི་ཤེས་ཡོན་གྱི་སློབ་སྦྱོང་དང་ག་རེ་ཡིན་ན་ཁོ་རང་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་བ། ཁོ་རང་ཡོད་ལབ་ལབ་འདོད་མ་མྱོང་རེད། ད་ཡིན་ན་ཁོ་རང་གིས་བྱེད་ཀྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གི་བཀའ་ག་རེ་ཕེབས་པ་དེ་བཀའ་འདི་ལ་རྒྱུ་མཚན་འདུག་དང་མི་འདུག་ལྟ་མཁན་གྱི་མི་ཅིག་ཡིན་བྱས་ནས་བཤད་ཀྱི་ཡོད་རེད་བ། སོང་ཙང་ད་རེས་སྐྱབས་མགོན་རིན་པོ་ཆེ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་འདི་ལ་དབྱིན་ཇིའི་ཐོག་ནས་President་ལབ་ནས་ལབ་པ་འདི་བཀོད་པ་འདི་བཀའ་གནང་བ་འདི་འགྲིག་གི་མི་འདུག་འདི་རྒྱུ་མཚན་མི་འདུག་མདོག་མདོག་རེད། ད་ཁོས་ཁ་ཐུག་བཤད་པ་ཡིན་ན་རྒྱུ་མཚན་མི་འདུག་བྱས་ནས་བཤད་དགོས་རེད་བ། སོང་ཙང་འདི་འདྲའི་གཅིག་གི་མི་གཅིག་ལ་ང་རང་ཚོ་རྒྱ་ཆེ་བོད་མི་མང་གིས་ལྷག་པར་དུ་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་གྱི་ད་ལན་2021ནང་ལོགས་ལ་མིག་བཙུམ་ནས་མགོ་སྐོར་བསླུ་བྲིད་འོག་ལ་འགྲོ་བྱས་འོས་ཤོག་རྐུ་མ་བརྒྱབ་བྱས་སྲིད་སྐྱོང་བསྐྱལ་བ་འདི། རྣམ་པ་ཚོ་འགྱོད་པ་སྐྱེ་དགོས་ཀྱི་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ངས་བཤགས་པ་ཕུལ་དགོས་ཀྱི་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ད་ང་འདི་མེད། ད་ངས་དུས་རྟག་ཏུ་བཤད་ཀྱི་ཡོད། ང་གྲུབ་ཐོབ་འདྲ་བོ་དང་བླ་མ་བླ་ཆེན་འདྲ་བོ་དང་འདི་འདྲའི་གང་ཡང་མེད་རེད་བ། མི་གཅིག་ལ་ཡང་མིང་གནང་ཡག་གི་ག་རེ་ཟེར་དགོས་རེད། གཅིག་གི་སྤོབས་པ་དང་འདི་འདྲའི་གང་ཡང་མེད་རེད་བ། ཐོབ་ཐང་འདི་འདྲའི་གང་ཡང་མེད། ཡིན་ན་ཁོ་རང་གིས་ག་རེ་འདྲ་བོ་བཤད་ཀྱི་ཡོད། ག་རེ་འདྲ་བོ་བྱེད་ཀྱི་ཡོད་ན་གཞིས་ཆགས་དེ་ག་རང་ལ་བལྟས་བྱས། ཨ་ནི་ངས་དུས་རྟག་ཏུ་དགག་པ་རྒྱག་མཁན་ཅིག་ཡིན་དུས་ཙམ་པ། ཁོ་རང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁྱོན་བསྡོམས་ནས་ད་རེད་བ། བཀའ་ཤག་14དང་15གི་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ནང་ལོགས་ལ། གཅིག་གཅིག་མ་མ་བཀོག་བཀོག་ཡོད། གཉིས་གཉིས་གསུམ་གསུམ་བཀོག་བཀོག་ཡོད་ལབ་ཡ་དེ་གས་སྐུ་གཅིག་མི་འདུག་ལབ་རེད་ད། རེད་བ། དེའི་སྐབས་ནང་ལོགས་ལ་ཁོ་རང་ཚོགས་གཙོ་བྱས་པའི་སྐབས་ནང་ལོགས་ལ་དཔལ་འབྱོར་བཀའ་བློན་གྱིས་དཔལ་འབྱོར་གྱི་ཨ་ནི་ག་ལབ་དགོས་རེད། སྔོན་རྩིས་ཀྱི་ད་ཅིག་ཡོད་ར། པེ་ཤག་གི་དཔལ་འབྱོར་གྱི་ད་ཐོག་ནས་ཡ་མང་པོ་ཅིག་གསུངས་ཡོད་རེད། རེད་བ། གལ་སྲིད་ཀྱི་དེའི་སྐབས་ནང་ལོགས་ལ་མེད་པ་ཡིན་ན་སྤྱི་འཐུས་45གིས་དགག་པ་རྒྱག་གི་རེད་བ། སྤྱི་འཐུས་22དགེ་ལུགས་ཀྱི་སྤྱི་འཐུས་10དང་། ཆོས་བརྒྱུད་ཁག་གི་སྤྱི་འཐུས་10དང་མདོ་སྟོད་ཀྱི་སྤྱི་འཐུས་10གིས་དགག་པ་མ་བརྒྱབ་པ་ཡིན་ན། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྔ། མདོ་སྟོད་མདོ་སྨད་ཀྱི་སྤྱི་འཐུས་10། དབུས་གཙང་གི་སྤྱི་འཐུས་10བྱས་ནས་སྤྱི་འཐུས་22་25གིས་དགག་པ་རྒྱག་དགོས་རེད་བ། ཀརྨ་ཡེ་ཤེས་ལགས་ཀྱིས་མ་བི་བཤད་ཀྱི་འདུག་པེ་ཤག་དེ་འདྲ་ཡོད་མ་རེད་བྱས་ནས་དགག་པ་རྒྱག་དགོས་རེད། དེའི་སྐབས་ནང་ལ་ཚང་མ་གིས་ཁས་ལེན་ཡོད་རེད་བ། པེ་ཤག་འདུག་བྱས་བྱས་རྩིས་ཁྲ་དེ་ཚོ་མར་ཀློག་སྔོན་རྩིས་ལྟ། སྔོན་རྩིས་ཀྱི་འདི་སྒང་ལོགས་ལ་གསུང་བཤད་འདི་ཚོ་གང་ལ་ལྟ་བྱས་ཚང་མ་གིས་འདུག་བཤད་ཡོད་རེད་བ། སོང་ཙང་ཁོས་ཀྱིས་མི་འདུག་མི་འདུག་བཤད་ཡོང་དུས་ཙམ་པ་ངས་ཀྱིས་ཁོ་ལ་མི་འདུག་ལབ་རེད་བ། ད་ད་ལན་ཁོས་ཀྱིས་པྲེ་སི་ཌེན་འདི་མར་བཀོག་ཡ་ཡི་བཀོག་བྱས་ཡ་སྐད་ཆ་ཞིག་བཤད་ཡོང་དུས། ད་ཁོ་རང་ལ་མིང་ག་རེ་དགོས་དགོས་རེད། ད་ཁོ་རང་གི་པྲེ་སི་ཌེན་ནི། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མིང་གནང་རྒྱུ་པྲེ་སི་ཌེན་ནི་ཁོ་རང་ལ་འདོད་པ་ཡོད་མ་རེད། བློ་ལ་འདོད་པ་ཡོད་མ་རེད། རེད་བ། ཁོ་ལ་ཡ་འདི་གི་འགྲིག་གི་མི་འདུག་དེ་ལས་ལྷག་ཅིག་གི་མིང་དགོས་ཡོད་ལབ་ཀྱི་ཡོད་རེད་བ། སོང་ཙང་ད་ཡ་ངས་ཀྱི་མིང་ཅིག་མ་སྤྲད་རང་སྤྲད་རེད། ཁོ་རང་ལ་ཁོ་རང་གི་མིང་སློང་གི་ཡོད་དུས་ཙམ་པ་ངས་མིང་མ་སྤྲད་རང་སྤྲད་རེད་བ། སོང་ཙང་Central Tibetan Administrations ཅོ་ན་ཐིང་། དབྱིན་ཇི་ནང་ནས་རེད་ད། བོད་ཡིག་ཐོག་ནས། ཁ་སང་སྐྱབས་མགོན་རིན་པོ་ཆེ་གིས་2017ལ་བཀའ་གནང་བ་ནང་བཞིན་ཁོ་རང་གིས་སྲིད་སྐྱོང་བྱས་པ་དེ་འགྲིག་གི་འདུག་ ཐ་སྙད་ཀྱི་ཅིག་མང་པོ་ཅིག་འགྲེལ་བཤད་རྒྱག་རེད། ད་ཁོ་མཁས་དབང་རེད་བ། ཁོ་ནང་བཞིན་མཁས་དབང་ང་མེད། ང་ཐ་སྙད་དང་མ་སྙད་དང་ཟེར་ནས་ངས་འགྲེལ་བཤད་རྒྱབ་ཐུབ་ཀྱི་མེད། ཡིན་ན་ཁོ་རང་གིས་བོད་ཡིག་ཐོག་ནས་སྲིད་སྐྱོང་འདི་འགྲིག་གི་འདུག་ད་དབྱིན་ཇིའི་ཐོག་ནས་པི་རེ་སི་ཌེན་འདི་སྐྱབས་མགོན་རིན་པོ་ཆེ་གསུང་རྒྱུ་འདི་འགྲིག་གི་མི་འདུག་མདོག་མདོག་བྱས་ཡོང་དུས་ད། ད་ང་འདྲ་བོ་མི་དཀྱུས་མ་ཅིག་གིས་ཡང་ཁོ་རང་ལ་མིང་ཅིག་སྤྲད་དགོས་ཀྱི་ཡོད་རེད་བ། སོང་ཙང་ཅོ་ན་ཐིང་། སང་ཉིན་ནས་ཁོ་རང་ཕྱི་རྒྱལ་ཁག་ནང་སླེབས་སོང་ན་ཨ་ནི། སྲིད་སྐྱོང་སྤེན་པ་ཚེ་རིང་ལགས་མ་རེད་ད། སྲིད་སྐྱོང་ཅོ་ན་ཐིང་ལགས་ལབ་ཡ་རེད། ཅོ་ན་ཐིང་ལགས། ན་ཐིང་ད་དབྱིན་ཇི་ཡིན་ན་གཅིག་པ་རེད། བོད་སྐད་བོད་པའི་ཐོག་ནས་ཅོ་མིང་འདུག་རེད། མིང་འདུག་མི་འདུག་རེད་བ། ད་མི་འདུག་ལ་དབྱིན་ཇི་མར་བསྒྱུར་བ་ཡིན་ན་ཅོ་ན་ཐིང་རེད། ན་ཐིང་། ད་ཁོ་ལ་སྐད་བསྐུར་གྱི་ཡོད་མ་རེད། ན་བོད་པ་ཡིན་པ་གི་ཞེན་ཁོག་ཡོད་རེད། ན་བོད་རྒྱལ་ཁབ་ཀྱི་ཞེན་ཁོག་ཡོད་རེད། ན་བོད་མི་རིགས་ཀྱི་ཞེན་ཁོག་ཡོད་རེད། སྐད་བསྐུར་གྱི་ཡོད་མ་རེད། ཁོ་རྒྱ་མི་གི་སྐུ་ཚབ་ཡིན་དུས་ཙམ་པ་ཅོ་ན་ཐིང་རེད། ཅོ་ན་ཐིང་འདྲ་པོ་གཅིག་ལ་ཁྱེད་རང་ཚོ་གི་འོས་ཤོག་ཅིག་བླུགས་བྱས། ད་རེས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་སྒང་ལ་བསྐྱལ་བའི་གི་རྐྱེན་གྱིས། ད་ང་ཚོ་སྒྲིག་འཛུགས་འདིའི་ནང་ལོགས་ལ་ད་ལྟ་ཐུག་དུས་ད་ཟླ་བ་5་འགྲོ་འགྲོ་བྱེད་དགོས་རེད། ཟླ་བ་5་ནང་ལོགས་ལ་ཨ་ན་ཤ་ར་གཅིག་དཔལ་འབྱོར་བསྡུ་རུབ་བྱེད་ཐུབ་ཡོད་མ་རེད། བོད་རྩ་ཁྲིམས་སྒང་ལོགས་ལ་བོད་ཀྱི་ག་ར་ད་ག་འདྲ་ག་རེ་ཟེར་བ་རེད། དེ་ཞུ་བ་དེ་ཡང་མི་གཅིག་རྙེད་དགོས་ངེས་ཅིག་ཆབ་སྲིད་སྒང་ལོགས་ལ་ཁོ་གི་ཨ་ན་ཤ་ར་གཅིག་གི་ལས་ཀ་བྱེད་ཐུབ་ཡོད་མ་རེད་རོ། ད་ངས་ག་དུས་ཡིན་ན་ཁོ་རང་གི་ལས་ཀ་ག་རེ་བཀའ་མོལ་ག་རེ་གནང་གི་ཡོད་ན་བཀའ་མོལ་འདི་ལ་ཡ་ངེས་པར་དུ་ང་ཚོ་དགོངས་པ་བཞེས་དགོས་རེད། ཉིས་སྟོང་ག་ཚོད་རེད། 19་གི་སྐབས་ནང་ལོགས་ལ་རྒྱ་གར་ནས་ཨ་ནི་རྒྱ་མི་གི་སོ་པ་ཅིག་ཟིན་རེད་རོ། དེའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་ཚ་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོས་བསྡུ་གི་ད་བགྲོ་གླེང་ཚ་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་2020་རེ་གཅིག་ནང་ལོགས་ལ་ཨ་རི་ནང་ནས་ཨ་ནི་འདི་ཅིག་ཟིན་རེད་ཡ། ག་རེ་ཟ། དེ་རྒྱ་མི་གི་སོ་པ་ཅིག་ཟིན་རེད་རོ། དེའི་སྐབས་ནང་ལོགས་ལ་ད་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཨ་ནི་ད་ང་རང་ཚོ་ཕོ་བྲང་དཀར་པོ་ལ་འགྲོ་རྗེས་ད་ལྟ་ད་ཡིག་ཆ་འདི་འདྲའི་སྒང་ལོགས་ལ་ཐབས་ཤེས་མང་པོ་གནང་ནས་འགྲོ་བསྡད་ཀྱི་ཡོད་རེད། ད་ད་རིང་སྐབས་ནང་ལོགས་ལ་ད་རིང་2021་ནང་ལོགས་ལ་ཁོ་རང་གིས་ནོར་བའི་བཟོ་འདྲ་བོ་ར། ངས་ད་གིན་ལ་ནོར་ཡོད་མ་རེད། ད་མི་འདི་དཔེ་བསགས་ཚར་རེད། ནོར་ཡིན་མདོག་མདོག་བྱས་ནས་བཤད་ཡ་ལ་སོགས་པ་ཅིག་མ་འདྲ་པོ་མང་པོ་མང་པོ་བྱེད་ཡ་འདུག་བ། དེ་ཚོ་ཚང་མ་ལོ་ང་ཚོ་ཁོར་ཡུག་འཛམ་བུ་གླིང་གི་གནས་སྟངས་ག་འདྲའི་འདྲ་བོ་ཞིག་འདུག་འདི་ལ་ལྟ་གི་ལྟ་གི་ལ་ཨ་ནི་ཁོས་གི་ལས་ཀ་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་སོ་སོ་སོ་ལ་ལན་ཅིག་ཏན་ཏན་རག་གི་རེད་དྲན་གི་འདུག་རེད་བ། ད་འདི་ཁོས་གི་སྐད་ཆ་འདི་འདྲའི་རྙོག་དྲ་བཤད་ཡ་དང་སྤྱི་ཚོགས་ནང་ལོགས་ལ་ཡ་དཀྲུག་ཡ་གི་སྐད་ཆ་འདི་ཚོ་ཁོས་གི་2022་གི་ཨོ་ལིམ་པིག་གི་རྩེད་འགྲན་མ་བྱས་བར་དུ་ལ་ཁོས་འདི་བཤད་ནས་འགྲོ་བསྡད་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དཀྲུག་ཡག་གི་སྤྱི་ཚོགས་བདེ་པོ་མ་ཡོང་ཡག་སྐད་ཆ་འདི་འདྲ་འདྲ་མ་འདྲ་བཤད་ནས་འགྲོ་གི་རེད། ཨོ་ལིམ་པིག་འདི་ཚར་ཚར་སོང་ན་ཁོས་སྐད་ཆ་འདི་འདྲ་དྲན་འདི་ཚོ་ཡང་བཤད་གི་མ་རེད། ཁོ་འཇམ་ཐིང་ངེ་བསྡད་ཀྱི་རེད་ཡ། སྐད་ཆ་ཡིད་ལུས་ལྡན་པ་བྱས་ནས་བཤད་ཀྱི་རེད། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ད་གཟིགས་དང་རྣམ་པ་ཚོ་རེད་བ། མི་རིགས་ནག་པོ་ཡིན་པ་ཅིག་ཁོ་རང་ལ་བོད་པའི་གི་དྲི་མ་ཙམ་མེད་པ། བོད་པའི་གི་གནས་ཚུལ་སྒང་ལོགས་ལ་ཡི་གེ་ཀ་གཅིག་གི་ཧ་མ་གོ་མཁན་གཅིག་གིས་ད་རིང་ཡ་བོད་རང་བཙན་གཙང་མ་ཡིན་བྱས་བྱས་རྒྱ་མི་བོད་ནས་ཕར་ལོག་རྒྱུ་བྱས་བྱས་ག་འདྲའི་གཅིག་གི་ཞེན་ཁོག་ཐོག་ནས་ཁོ་རང་གི་ལས་འགུལ་སྤེལ་ནས་འགྲོ་བསྡད་ཀྱི་འདུག་ད་ག་ནང་བཞིན་གཅིག་གིས་བོད་ཕྲུག་SFT། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་བསྟན་འཛིན་བརྩོན་འགྲུས་ལགས་ག་ཚོད་ཅིག་གོམ་པ་བརྒྱབ་ནས་ཕེབས་འགྲོ་གི་འདུག་ད། དེ་ཚོ་དཀྱིལ་ལ་ང་རང་ཚོ་བོད་པའི་གི་སྔས་མ་ནང་བཞིན་ཅིག་འབུར་དུ་ཐོན་ནས་ཁོང་ཚོ་ལ་ཡ་རྒྱབ་སྐྱོར་བྱས་ཅིག་ལས་འགུལ་འདི་འདྲའི་དྲན་དེ་ཚོ་ས་གནས་ས་ཐོག་ག་བ་ག་ས་ནས་ཁོང་ཚོ་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་སྟོན་ཅིག་མ་སྤེལ་ཡོང་ཡག་གི། སྤེལ་མ་ཐུབ་ཡག་གི། ང་རང་ཚོ་ཀླད་པ་དང་ང་ཚོ་བསམ་བློ་འདི་ཁ་བསྒྱུར་བཏང་ཡག་གི་ཁོས་གི་འབད་བརྩོན་རེད་ད། ཅོ་མིང་འདུག་དང་ཅོ་ན་ཐིང་གི། ཅོ་ན་ཐིང་གི་འདི་ཆབ་སྲིད་བཏང་དགོས་རེད་བ། འདི་དང་མཉམ་དུ་ལ་ད་དེ་རིང་ཡུན་རིང་པོ་ཞེ་དྲག་བཀག་གི་མེད་རེད་བ། འདི་དང་མཉམ་དུ་ལ་ད་རིང་ངས་ཁོ་རང་ལ་ག་རེ་ཞུ་ཡ་ཡོད་ལབ་ན། ཁོ་རང་རང་གི་ས་རཱ་མཐོ་སློབ་ནང་ལོགས་ལ་སྤུ་གུ་འདི་གི་མདོག་ལ་ལྟ། སྤུ་གུ་སྤྱོད་པ་བློ་མདོག་ཁ་པོ་འདུག་ན་སྤུ་གུ་འདི་ལ་སློབ་སྦྱོང་མ་སྤྲད་ན་ཡག་གི་རེད། སྤུ་གུ་ཁོ་རང་ཡིན་ན་སྤྱོད་པ་བློ་མདོག་ཁ་པོ་ཡོད་པ་ཡིན་ན་སློབ་སྦྱོང་མ་བྱས་ན་ཡག་གི་རེད་ཟེར་ནས། ཁོ་རང་གིས་བཤད་བསྡད་རེད་བ། ཁ་ཅིག་གིས་ཁོ་རང་གིས་འདི་བཤད་དགོས་རེད་བ། ཁ་ཅིག་གིས་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་འདྲ་བོ་ཕེབས་པ་ཡིན་ན་བཀའ་འདི་ལ་རྒྱུ་མཚན་འདུག་དང་མི་འདུག་བྱས་ནས་ལྟ་གི་ཡིན་བྱས་ནས་བཤད་དགོས་རེད་བ། སོང་ཙང་ཁོ་རང་ད་ཅིག་གིས་ཤེས་ཡོན་ཞེ་པོ་ཡོད་མཁན། དཀོན་མཆོག་གསུམ་ད་ཅིག་གིས་གཡོ་སྒྱུ་ཅན་གྱི་མཐོ་སློབ་ནང་ནས་འབུམ་རམས་པ་ཐོན་རྒྱུ་མི་རང་རེད་ཤག་ཁོ་རང་། གཡོ་སྒྱུ་ཅན་གྱི་མཐོ་སློབ་ནང་ནས་འབུམ་རམས་པ་ཐོན་རེད་ད་ཁོ་རང་། དེ་མི་རེད་ཤག་ སོང་ཙང་ད་ལན་ངས་ཁོ་རང་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ཅོ་མིང་དུ་དང་ཅོ་ན་ཐིང་། ན་ཐིང་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ཁྱེད་རང་དང་པོ་བོད་ཀྱི་ཐུན་མོང་མ་ཡིན་པའི་ལུགས་སྲོལ་ཡག་པོ་སྦྱངས་ཤོག་ཁྱོད་རང་གི་བོད་ཀྱི་ལུགས་སྲོལ་འདི་འདྲ་ཡང་ཁྱོད་རང་གི་ཐུ་མི་སམ་བྷོ་ཊ་དང་སྲོང་བཙན་སྒམ་པོ་གསར་པ་འདི་འདྲ་ཐོན་གྱི་འདུག་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བསྡད་མཁན་གཞོན་སྐྱེས་ཚོ་གིས་ང་རང་ཚོ་རྒན་པ་ཚོ་གིས་ག་རེ་བྱེད་ཀྱི་ཡོད་ན་དེ་ལ་ཡང་མིག་དཔེ་བལྟ་བྱས། འདི་ང་ཚོ་གི་ཐུན་མོང་མ་ཡིན་པ་གི་ཨ་ནི་ག་རེ་ད་ཅིག་གི་ཀལ་ཅར་ལབ་ཀྱི་ར་དབྱིན་ཇི་ཡིན་ན། ཨ་ནི་བོད་པ་ཡིན་ན་ཐུན་མོང་མ་ཡིན་པ་གི་འདི་ག་ལབ་དགོས་ད། གཤིས་ཀ་དང་ད་འདི་འདྲས་ཅིག་རེད། ད་ང་ཚོ་འགྲོ་སྟངས་འདྲ་བོ་འདི་འདྲས་རེད་བྱས་བྱས། ཨ་ནི་ཕྱི་རྒྱལ་ཁག་ལ་བསྡད་མཁན་ཕྱི་རྒྱལ་ཁག་ལ་འཚར་ལོངས་བྱས་མཁན་གཞོན་སྐྱེས་ཚོ་གིས་ང་ཚོ་གིས་ག་རེ་བྱས་པ་ཡིན་ན་འདི་ང་ཚོ་གི་རིག་གཞུང་རེད་འདུག་ད། ང་ཚོ་བོད་པའི་གི་རིག་གཞུང་རེད་འདུག་ད་ཅེས་ང་ཚོ་ལ་དཔེ་བལྟ་བྱས་བྱེད་ཀྱི་རེད་བ། སོང་ཙང་ད་ལན་ཅོ་མིང་དུ་དང་ཅོ་ན་ཐིང་གིས་ག་རེ་བྱེད་ཀྱི་འདུག་ཚ། ཕྱེ་མར་ཡོད་རེད་བ། ཕྱེ་མར་དང་ཆང་བུ། ད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ག་དུས་ཕེབས་པ་ཡིན་ན་ཕྱེ་མར་དང་ཆང་བུ་ཅིག་འཁྱེར་བྱས། ཨ་ནི་དེས་འཁྱེར་མཁན་རྩ་ནས་ཁོ་རང་ལ་ཡ་རྟེན་འབྲེལ་བཟང་བཟང་བྱས་བྱས་བུ་མོ་ལོ་ཆུང་ཆུང་ཅིག་དང་བུ་ལོ་ཆུང་ཆུང་རྐྱང་རྐྱང་ཅིག་བཞག་གི་ཡོད་རེད། ད་ཁོ་རང་ཙམ་མ་ཡིན་པའི་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ནང་ལ་དེ་ག་རང་རེད། སོང་ཙང་ད་ལན་ཁོས་གི་ག་རེ་བྱེད་ཀྱི་འདུག་ཕྱེ་མར་འདི་དང་པོ་ཁོ་རང་ཁ་ལ་ཟ། དེ་ནས་ཡར་ལྷ་ལ་ཡར་དཀོན་མཆོག་ལ་ཡར་ཕུལ་གྱི་འདུག་ཨ། ཁོ་རང་གི་ཟ་རྒྱུ་གི་རྒྱུ་འཕྲོ་འདི་ཡར་དཀོན་མཆོག་ལ་ཡར་ཕུལ་གྱི་འདུག་ཨ། འདི་ང་ཚོ་ལུགས་སྲོལ་ནང་ལ་འདི་འདྲས་ཡོད་མ་རེད་ད། ཅོ་མིང་འདུག་ཁ་གཅིག་གིས་ཁྱོད་རང་སྐྱབས་མགོན་རིན་པོ་ཆེ་གི་བཀའ་ག་རེ་ཕེབས་པ་ཡིན་ན་བཀའ་འདི་ལ་རྒྱུ་མཚན་འདུག་དང་མི་འདུག་བྱས་ནས་ལྟ་མཁན་ཡིན་བྱས་དུས་ཙམ་པ་མཁས་དབང་ཞེ་པོ་ཡིན། ལོ་རྒྱུས་མཁས་པ་ཞེ་པོ་ཡིན། རྒྱལ་རབས་མཁས་པ་ཞེ་པོ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་བ། ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་གཤིས་ཀ་དང་བཟང་སྤྱོད་དང་ག་རེ་ཡིན་ན་ཞེ་པོ་ཅིག་ཁྱོད་རང་ལས་ལྷག་མཁས་པ་ཤེས་མཁན་མེད་མདོག་མདོག་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁྱོད་རང་གིས་ང་རང་ཚོ་ཕྱི་རྒྱལ་ནང་ལོགས་ལ་སྐྱེས་བཞག་པའི་ཕྱི་རྒྱལ་ནང་ལོགས་ལ་འཚར་ལོངས་ཆགས་བཞག་པའི་ད་ག་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་ད་ལྟ་གཞོན་སྐྱེས་མང་ཆེ་བ་བོད་པའི་གི་འགྲོ་སྟངས་འདི་ཚོ་ཧ་མ་གོ་མཁན་འདི་ཚོ་ལ་དཔེ་འདི་འདྲས་འདི་འདྲས་མ་བསྟན་ཨ་ལ་ཡིན་པ། དང་པོ་ང་ཚོ་གི་སུ་འདྲ་བོ་ཅིག་ཡིན་ན་ང་ཚོ་གི་དང་པོ་འདི་སྤུས། ཁ་ལག་དང་མ་སོང་ན་བཅུད་དང་པོ་དེ་དཀོན་མཆོག་ལ་ཡར་ཕུལ་གྱི་རེད་བ། དཀོན་མཆོག་ལ་ཡར་ཕུལ་ཚར་བའི་རྗེས་ལ་དེ་ནི་གཞི་ནས་སོ་སོ་གི་ཡར་ཁ་སྦུབ་ལ་བདག་གི་རེད་བ། ཁྱོད་དེ་འདྲ་མི་འདུག་ཨ། ཁྱོད་ཀྱི་དང་པོ་དེ་སོ་སོ་ཟ། དེའི་རྗེས་ལ་ཡར་དཀོན་མཆོག་ལ་ཡར་འདུག་ཕུལ་གྱི་འདུག་ཨ། སོང་ཙང་དེ་ལ་བལྟས་པ་ཡིན་ན་ཁྱོད་རང་གི་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་དང་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ལ་ཡང་མཐོང་ཆུང་རེད་འདུག་ད། ཁྱོད་རང་གི་མཐོང་ཆུང་། སོང་ཙང་ཁྱོད་འདྲ་བོ་མི་གཅིག་གིས་རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་འདྲ་བོ་ཅིག་ཕེབས་པ་ནི་བཀའ་འདི་ལ་རྒྱུ་མཚན་འདུག་དང་མི་འདུག་ལྟ་གི་ཡིན་ཟེར་དུས་ཙམ་པ་རྐུབ་འདི་གད་མོ་ཤོར་གི་འདུག་ལབ་ཡ་ཡིན་ངས། དེ་རིང་ཉིན་མོ་འདི་ལ་ཁྱོད་རང་རྐུབ་ངས་རྐུབ་འདི་གད་མོ་ཤོར་གི་འདུག་རེད་བ། སོང་ཙང་ཁྱོད་རང་ལ། དེ་མ་གཞི། དེ་འདྲའི་ཙམ་མ་གཞི་ཡོང་ཡ་ག་བ་ནས་ཡོད་རེད། མིག་བཙུམ་ནས་འོས་བླུག་འོས་རྐུ་མ་བརྒྱབ། མི་ལ་ཡ་མགོ་སྐོར་བཏང་། རྒན་གོག་སྤོ་དང་རྨོ་ལ་ཡ་མགོ་སྐོར་བཏང་བྱས་ཅིག་ཁྱོད་རང་ཡ་སྐད་བཞག་རྒྱུ་མི་གཅིག་དེ་ལས་མ་གཏོགས་ཡོང་ཡ་ཅིག་ག་བ་ནས་ཡོད་རེད། ཁྱོད་རང་ད་ལྟ་བར་དུ་ནང་ལོགས་ལ་ཆབ་སྲིད་དང་བོད་སྤྱི་པའི་ནང་ལོགས་ལ་ལས་ཀ་ག་རེ་བྱས་བཞག་ཡོད། ཁྱོད་རང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཇེ་ལར་འདྲ་བོ། བཙོན་པ་ནང་ལོགས་ལ་བཙོན་པ་གི་ཇེ་ལར་འདུག་བ། ལྕགས་ཅིག་ཁྱེར་ནས་ལྕགས་བརྡུངས་ནས་ཇེ་ལར་འདྲ་བོ་བྱས་ནས་བསྡད་རྒྱུ་དང་སྤྱི་འཐུས་བྱས་ནས་བསྡད་རྒྱུ་མ་གཏོགས་དེ་ལས་ལྷག་འཕྲོས་ཀྱི་ཁྱོད་རང་ལས་ཀ་ག་གེ་ཅིག་བྱས་མ་མྱོང་བ། སོང་ཙང་ཁྱོད་རང་ད་ག་ཅིག་ཁྱོད་རང་ཁ་སྙན་པོ་ཨ་ཁུ་ནེ་ཙོའི་ནང་བཞིན་བཤད་ཡ་འདུག་བ་ཁྱོད་རང་ལ། ཡིན་ན་ཁྱོད་རང་གཏིང་ནང་ལོགས་ལ་ཁྱོད་རང་མེད་པ་དེ་ཁྱོད་རང་རང་གིས་སྟོན་གྱི་འདུག་བ། འདི་ཁྱོད་རང་གི་ནོར་འཁྲུལ་མ་རེད། ཕྱོགས་གཅིག་ནས་ཁྱོད་རང་ལ་ཁག་མི་འདུག་ཁྱོད་རང་ནོར་འཁྲུལ་མ་རེད། ཅོ་ན་ཐིང་། ཅོ་ན་ཐིང་ལ་ལབ་ཀྱི་ཡོད་ད། ཁྱོད་རང་ལ་ཁག་ཡོད་མ་རེད། གང་ཟེར་ན་ཁྱོད་རང་ལ་ཡ་འབུ་རྒྱ་བརྒྱབ་ནས་ཟུར་པ་རེ་ཟུང་ཅིག་ཡོད་བ། ཕ་གི་ཨ་རི་ནང་ལ་བཞུགས་བསྡད་བ། རྒྱ་གར་ནང་ལོགས་ལ་བཞུགས་བསྡད་བ། ཀ་ཐོག་སྒང་གསུམ་ནང་ལོགས་ལ་ཀ་ལོན་སྦུག་དར་ཇི་ལིང་འདི་ཚོ་ནང་ལ་བཞུགས་བསྡད་བ། དེ་ཚོ་གི་ཡ་འབུ་རྒྱ་བཏང་། ཨ་ནི་དར་ནག་ཚོགས་པ་གི་མི་དེ་ཚོ་ལ་མགོ་སྐོར་བཏང་། འོས་ཤོག་རྐུ་མ་བརྒྱབ་བྱས་ཀྱི་ཁྱོད་རང་ཡར་སྐད་སྐྱོན་འདུག་ཙམ་ཁྱོད་ལ་ཁག་ཡོད་མ་རེད། རེད་བ། དེ་མ་གཞི་ཡོང་ཡ་ཡོད་མ་རེད། སོང་ཙང་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་འདས་པའི་ལོ་10། ཁྱོད་རང་གི་སྐྱབས་གནས་ཡོད་ན་མེད་ན། ཁྱོད་རང་གི་བརྩི་ས་ཡོད་ན་མེད་ན། ཁྱོད་རང་གི་དགེ་རྒན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལོ་10་བཀའ་བློན་ཁྲི་པ་གནང་ནས་བཞུགས་པ་རེད། ད་ཁྱོད་རང་ནང་བཞིན་བྱས་བྱས་དུས་རྟག་ཏུ་རེད་བ། རྒྱ་ནག་འདི་རྒྱ་གར་ལ། རྒྱ་ནག་འདི་བོད་ལ་ཡ་བཀའ་དྲིན་ཆེན་པོ་ཡིན་ལབ་ཡ་ལ་སོགས་པ། སྐྱབས་མགོན་རིན་པོ་ཆེ་གི་བཀའ་ག་རེ་ཕེབས་ན་བཀའ་འདི་ལ་ཡ་རྒྱུ་མཚན་འདུག་དང་མི་འདུག་ལྟ་གི་ཡིན་ལབ་ཡ་ལ་སོགས་པ། ཨ་ནི་སྤུ་གུ་འདི་གི་དཔྲལ་ཀོ་ལ་བལྟས་བྱས་སྤྱོད་པ་བླང་དོར་ག་བ་འདུག་ན་སློབ་སྦྱོང་མ་སྤྲད་ན་ཡག་གི་རེད་ཟེར་ཡ་ལ་སོགས་པ། དེ་འདྲའི་གྲས་ག་དུས་ཅིག་གི་ནོར་འཁྲུལ་འདི་འདྲའི་རེད་བ། ཁམས་ནས་བོད་ལ་ཡར་ལྷ་ས་ལ་ཡར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ལ་ཟེར་ལ། དེ་ཚོ་གྲས་སྤྱི་ཚོགས་དཀྲུག་ཡ་སྐད་ཆ་དུས་ནམ་ཡང་བཤད་ཡོད་མ་རེད། ད་ཁོ་རང་གཉིས་ཀ་ལོ་ཡ་ལོ་10་10་སྲིད་སྐྱོང་བཀའ་བློན་ཁྲི་པ་གནང་ནས་བསྡད་ཡོད་རེད། ག་དུས་ཅིག་བཤད་ཡོད་མ་རེད། ག་རེ་བྱས་ནས་བཤད་ཡོད་མ་རེད། ག་རེ་བྱས་ནས་འདི་འདྲ་བྱུང་ཡོད་མ་རེད། ཁོང་ཚོའི་མི་རེད། བསམ་བློ་ཞིག་བཏང་དགོས་ཀྱི་རེད། ཁོང་ཚོ་མི་མང་བརྒྱ་ཆ་70་ལྷག་ཙམ་གྱིས་རེ་བ་བྱས། ཡིད་ཆེས་བྱས་བྱས་བསྐོས་རྒྱུ་གི་མི་མང་ཅིག་རེད་བ། དབུ་ཁྲིད་ཅིག་རེད་བ། མི་མང་བརྒྱ་ཆ་70་ཐམ་པ་འོས་ཤོག་བླུགས་པ་ནང་བཞིན་ཅིག་གི་མི་མང་70་ཐམ་པ་གི་མངོན་འདོད་སྒང་ལ་ཁོང་ཚོ་གི་བབས་ཐུབ་པ་བྱས་ཡོད་རེད་བ། ཁྱོད་རང་ཡང་ད་བརྒྱ་ཆ་70་ཐམ་པ་གི་འོས་ཤོག་བླུགས་རྒྱུ་འདི་འདྲ་གང་ཡང་མ་རེད་ད། ཁྱོད་རང་ལ་35000་ཅིག་གི་5000་ཅིག་གི་ཁྱད་པར་གྱིས་ཁྱོད་རང་རྒྱལ་ཁ་ཐོབ་བཞག་རེད་མ་གཏོགས་ཅིག་གི་ཞེ་པོ་ཅིག་གི་ཁྱོད་རང་ཐོབ་ཁྱད་པར་གྱི་འོས་ཤོག་ཁྱད་པར་ཐོག་ནས་ཐོབ་བཞག་རྒྱུ་འདི་འདྲ་གང་ཡང་མ་རེད་བ། དེ་ཁྱོད་རང་ག་འདྲས་ཐོབ་རེད། སྲིད་སྐྱོང་ག་འདྲས་སླེབས་པ་རེད། གསལ་པོ་ཆགས་དགོས་ཀྱི་ཡོད། ཧ་གོ་གི་ཡོད་ང་། འོས་ཤོག་རྐུ་མ་བརྒྱབ། མགོ་སྐོར་བཏང་། མི་ཚོ་ལ་མགོ་སྐོར་བཏང་། ཨ་ནི་མིག་བཙུམ་ནས་འོས་བླུགས་བྱས་རྗེས་ཁྱོད་རང་ལ་ཡར་སྐྱེལ་རྒྱུ་རེད་བ། ཁྱོད་རང་ཚོ་འདི་ཚང་མ་ལོ་2016་ནས་བཟུང་ནས་ཁྱོད་རང་ཚོ་གི་ད་ལྟ་ཟུར་པ་རེ་ཟུང་ཅིག་གི་ཡ་ག་ནས་ཨ་རི་ནས་གྲ་སྒྲིག་བྱས་ནས་བསྡད་ཡིན་པ། སོང་ཙང་འདི་འདྲའི་ཅིག་རེད་རོ། ཚེ་སྒྲོལ་མ་ལགས་ངས་མཐུད་ཡོད་ད་ཁྱེད་རང་ཨ་ནི། འོ་འདི་ཡིན་དུས་ཙམ་པ་རྣམ་པ་ཚོ་གི་དགོངས་པ་བཞེས་ཡ་རེད། ད་རིང་ནས་བཟུང་ནས་ཁོ་རང་ལ་ཡ་པྲེ་སི་ཌེན་ཊི་ང་ལ་རྒྱུ་མཚན་མཐོང་གི་མི་འདུག་པྲེ་སི་ཌེན་ཊི་རྒྱུ་མཚན་མ་མཐོང་ཡོང་དུས་ཙམ་པ་ངེད་ཀྱི་ལས་ཤོག་སྒང་ནས་མར་བཀོད་པ་ཡིན་གསུང་གི་ཡོད་རེད་བ། ཁོ་རང་གིས། སོང་ཙང་ད་ཁོ་རང་ལ་མིང་གསར་པ་ཅིག་དགོས་ཀྱི་ཡོད་རེད། མིང་དབྱིན་ཇི་སྒང་ནས་མིང་གསར་པ་ཅིག་དགོས་ཀྱི་ཡོད་རེད་བ། སོང་ཙང་ད་མིང་གསར་པ་ནི་ཁོ་རང་ལ་བླ་མ་བླ་ཆེན་གྱིས་ཕེབས་ནས་ནི་མིང་གསར་པ་སྤྲད་ཀྱི་མ་རེད་བ། ཁོ་རང་ལ་མིང་སྤྲད་མདོག་ཁ་པོ་མ་རེད་རེད་བ། དེ་ཡིན་དུས་ད་ང་མི་དཀྱུས་མ་ཅིག་གིས་ད་མ་སྤྲད་ན་སྤྲད་རེད། གང་ཟེར་ན་ང་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་རྗེས་ནི་ནམ་ཞག་དུས་རྒྱུན་དུ་ནས་འདུག་ཅིག་བཤད་བསྡད་ཡོང་དུས་ཙམ་པ་ཨ་ནི་ང་མི་དཀྱུས་མ་ཅིག་གིས་ཁོ་རང་ཅོ་ན་ཐིང་། ན་ཐིང་། ན་ཐིང་ལབ་དུས་ཙམ་པ་མི་འདུག་རོ། ད་ཁོ་རང་མིང་པྲེ་སི་ཌེན་ཊི་ལེན་པོ་མེད་པ་ཡིན་ན་ཅོ་ན་ཐིང་ལེམ་ཤོས་རེད། དེ་ཡག་ཤོས་རེད། ད་ཁོ་རང་གི་ལས་ཤོག་སྒང་ལོགས་ལ་སང་ཉིན་ནས་ང་ཚོ་གི་ཅོ་ན་ཐིང་བྲིས་ཡ་རེད། དབྱིན་ཇི་སྒང་ནས་བོད་ཡིག་སྒང་ནས་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་བྱས་ནས་བྲིས་ཀྱི་རེད་བ། དབྱིན་ཇི་སྒང་ནས་Central Tibetan Administration ཅོ་ན་ཐིང་བྲིས་ཡ་རེད། ཅོ་ན་ཐིང་གིས་ང་ལ་དཀོན་མཆོག་གསུམ་མང་པོ་སྤྲད་གི་ད། ཁོ་རང་ལ་ཡང་དགག་པ་རྒྱག་གི་ཁོ་རང་རང་གིས་སྤྲད་གི་ཡོད་རེད་མ་གཏོགས་ང་ནི་ལྷག་པར་དུ་ཁོ་ལ་དགག་པ་རྒྱག་དགོས་པ་བསམ་བསམ་འདི་འདྲའི་དྲན་བྱས་ཁོ་ག་རེ་བྱེད་ཀྱི་འདུག་རྩ་ནས་འགྲོ་མཁན་འདི་འདྲའི་རྩ་བ་རང་མེད། ཁོ་རང་རང་གིས་ང་ལ་ཡ་རྒྱ་མཚོའི་ནང་ལོགས་ལ་ཡ་ཐ་ལི་སྒང་ལ་སྒྲིག་མཛད་ཡ་སྤྲད་ཡོང་དུས་ཙམ་པ་ངས་དགག་པ་མ་རྒྱག་རང་རྒྱག་རེད་བ། སོང་ཙང་ད་རིང་དགག་པ་འདི་གནད་འགག་གི་དགག་པ་རེད་ད། རེད་བ། ཕྱོགས་གཅིག་ནས་ཁོ་རང་གི་སྐྱབས་མགོན་རིན་པོ་ཆེ་ཚེ་འདི་ཕྱི་གཉིས་ཀྱི་བླ་མ་དེ་དང་སྐྱབས་མགོན་རིན་པོ་ཆེ་ལ་ཁོ་རང་ལས་ལྷག་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩི་མཁན་དང་འདི་འདྲའི་ཁོ་ལ་ཁོ་མ་ཤེས་གཞན་པ་ཡོད་མ་རེད་མདོག་མདོག་བྱས་ནས་བཤད་བསྡད་དགོས་རེད་བ། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་གསུངས་བཞག་པ་དང་སྐྱབས་མགོན་རིན་པོ་ཆེ་གནང་བཞག་པ་འདི་ཚོ་འགྲིག་གི་མི་འདུག་མདོག་མདོག་བྱེད་དགོས་རེད་ད་ཁོས་གི། ཡང་ཐད་ཀར་སྐད་ཆ་འདི་ཁ་རི་ཁ་ཐུག་བཤད་པ་ཡིན་ན་འདུག་འདུག་སྐོར་ནས་མ་བཤད་པ་ཡིན་ན་གཅིག་འདི་རེད། གཉིས་པ་འདི་ཞི་ཅིན་ཕིང་གི་མིང་ག་རེ་ཟ་རང་སྐྱོང་ལྗོངས་དབུས་གཙང་སྔོན་འཇོག་འདི་ད་ལྷ་ས་ནས་ཡལ་འདབ་འདི་འདྲའི་ཡོད་རེད་བ། ལྷ་ས་ནས་ཡལ་འདབ་རྐྱང་རྐྱང་གཅིག་གཅིག་པོ་གཅིག་རང་སྐྱོང་ལྗོངས་ཡིན་མ་གཏོགས་མདོ་སྨད་དང་མདོ་སྟོད་དང་མདོ་སྨད་གཉིས་འདི་རང་སྐྱོང་ལྗོངས་མེད། འདི་སྔས་མ་ནས་ལོ་རྒྱུས་ཐོག་ནས་རྒྱ་ནག་གི་འཆར་གཞི་གི་རྒྱ་ནག་གི་ཁོངས་གཏོགས་ནང་ལ་ཡོད་བཞག་མཁན་གྱི་ས་ཆ་རེད་ཅེས་ཡོད་འདུག་ད་རིང་ཁོ་རང་གིས་ད་ག་རང་བཤད་ཡོད་རེད། ཞི་ཅིན་ཕིང་གིས་སྐད་ཆ་ག་རེ་བཤད་པ་འདི་ཁོ་རང་གིས་ད་ག་རང་བཤད་ཡོད་རེད། སོང་ཙང་མི་འདི་ཚོ་གྲས་འདི་ཚོ་མིག་བཙུམ་ནས་འོས་ཤོག་རྐུ་མ་བརྒྱབ་ནས་མགོ་སྐོར་བསླུ་བྲིད་འོག་ལ་བཏང་ནས་འོས་ཤོག་བླུགས་བཞག་མཁན་འདི་ཚོ་གཟབ་གཟབ་གནང་དགོས་རེད། ད་ཁྱེད་རང་ཚོ་གིས་ག་ཟེར་ལབ་ན། ང་རང་ཚོ་གི་ཚོགས་པ་འདིའི་ནང་ལོགས་ལ་དབུས་གཙང་ནང་ལོགས་ལ་མནའ་མ་ཡོང་བཞག་མཁན་མང་པོ་ཡོད་རེད། འགྲོ་བཞག་མཁན་འདི་འདྲས་མང་པོ་ཡོད་རེད། དབུས་གཙང་གི་མདོ་སྟོད་ནང་ལོགས་དང་མདོ་སྨད་ནང་ལོགས་ལ་མནའ་མ་འགྲོ་ནས་ང་ཚོ་ཚང་མ་རྒྱུ་མ་གཅིག་གིས་གཅིག་གི་རྒྱུ་མ་འདྲེས་བཞག་རྒྱུ་འདི་འདྲས་རྐྱང་རྐྱང་ཅིག་རེད། ད་རིང་གི་འདིའི་ནང་ལོགས་ལ་ཁོས་གིས་ང་རང་ཚོ་གི་རྒྱུ་མ་འདི་ཡང་སྤྲོད་ཡག་གི་ཁོས་གི་འཆར་གཞི་ཅིག་བྱས་ནས་འགྲོ་ཡོང་དུས་ཙམ་པ་དེ་ལ་མཐའ་གཅིག་ཏུ་དགག་པ་རྒྱག་དགོས་ཀྱི་ཡོད་རེད། མ་འོངས་པ་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3་པ་ནང་ལོགས་ལ་ཚོགས་ཡོང་དུས་ཙམ་པ་མཚན་རྟགས་བསྡུ་རུབ་བྱས་རྗེས་དེ་འདྲའི་སྒང་ལོགས་ལ་བཀའ་མོལ་འདི་གནང་ཕྱོགས་འདིའི་སྒང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ངེས་པར་དུ་འདིའི་སྒང་ལོགས་ལ་བགྲོ་གླེང་གང་མང་མང་གནང་རོགས་གནང་བྱས་རྗེས་ང་ཚོ་མ་འོངས་པ་ལ་མཚན་རྟགས་བསྡུ་རུབ་ག་ཚོད་འདྲ་བོ་བྱེད་དགོས་དགོས་ན་བྱེད་འགྲོ་ཡ་ཡིན་ཞུ་ཡ་ཡིན་རེད་བ། བསྟན་འཛིན་འོད་ཟེར་ལགས། If you don't like sleep well, thank you. ཐུགས་རྗེ་ཆེ། དེ་རེད། ད་དངོས་གནས་རེད། དེ་ག་རང་རེད། ལན་འདི་འདྲའི་རྒྱག་དགོས་རེད་ད་ཁོང་ཚོ་ལ། ག་རེ་མོ་ཁོ་རང་ཚོ་ག་རེ་ལབ་ན་ལབ་བཅུག་ཡ་རེད། ག་ཟེར་ན་ཁོང་ཚོ་ལ་དྲང་པོ་བཤད་ཡག་དང་གདོང་གཏད་ཡག་གི་ནུས་པ་དང་འདུན་པ་ཡོད་མ་རེད་བ། ད་དགོངས་དག་ད་མང་པོ་རོ་ཆགས་སོང་ན་ཨ་ནི་རྣམ་པ་ཚོ་ཡང་ཨམ་ཅོག་ལ་ཉན་ཡག་ལ་ཡང་དེ་ཅིག་ཆགས་ཀྱི་མ་རེད། སོང་ཙང་དེ་ལ་ཡང་དགོངས་དག་ཞུ་ཡག་ཡིན། ཨ་ནི་དེ་རིང་དེ་ག་རང་ཡིན། གང་ལྟར་རོ། གནས་ཚུལ་རྒྱལ་རབས་སྒང་ལོགས་ལ་གནོད་ཀྱི་ཡོད་པའི་གནོད་ཅན་ཡོད་པའི་ལོ་རྒྱུས་འདི་འདྲ་དང་སྐད་ཆ་ག་རེ་བཤད་པ་ཡིན་ན་དེ་ངས་མུ་མཐུད་ནས་ཉི་མ་གཉིས་གསུམ་བཞི་ལྔ་ག་ཚད་འགྲོ་དགོས་ཀྱི་འདུག་ན་ཐད་ཀར་རྒྱང་སྲིང་འགྲོ་ཚེ་རྒྱ་ཆེ་བོད་མི་མང་ལ་ཡང་གོ་རྟོགས་སྤེལ་བསྡད་ཀྱི་ཡིན། བོད་ཀྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ལབ་ནས་ལབ་ཡོང་དུས་ཙམ་པ་ངའི་སྐུ་ཚབ་ཀྱི་ངོ་བོ་འདི་མཚོན་པ་བྱས་ནས་སྐད་ཆ་བཤད་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ། སྔས་མ་ར་ཤི་ཡན་གསར་ཁང་ནང་ལོགས་ལ་ཁོ་རང་གིས་སྤུ་ཏི་ནིག་ནང་ལ་སྐད་ཆ་བཤད་པ་དེ་ངས་ཉི་མ་དྲུག་མཐུད་མཐུད་ཐད་གཏོང་ཐད་ཀར་རྒྱང་སྲིང་འགྲོ་བ་རེད། ད་ལྟའི་གི་བོད་མདོ་སྨད་དང་མདོ་སྟོད་དང་མངའ་རིས་འདི་བོད་ཁོངས་གཏོགས་ལ་མེད་མ་རེད་པས། ཡོད་མ་རེད་མདོག་མདོག་བཤད་པ་དེ་ཉི་མ་དྲུག་བདུན་ཅིག་ངས་ཐད་ཀར་རྒྱང་སྲིང་མཐུད་མཐུད་མཐུད་འགྲོ་བྱས་མི་མང་ལ་ཡང་གོ་རྟོགས་སྤེལ་ཡ་དང་མི་མང་ལ་ཡང་གཉིད་སད་ཡ་གི་ངས་འབད་བརྩོན་བྱས་འགྲོ་བསྡད་ཡ་ཡིན་ཞུ་ཡ་ཡིན། གང་ཟེར་ན་ང་ཚོ་མི་མང་ནང་ཁུལ་ནང་ལོགས་ལ། ཆོལ་ཁ་བྱེ་བྲག་པ་གཅིག་གི་མིང་བོས་བྱས་རེད་བ། ཆོལ་ཁ་ནང་ཁུལ་ནང་ལོགས་ལ་དཀྲུག་ཡག་གི་ད་ཁོ་འགོ་བཙུགས་ཡོང་གི་འདུག་བ། སོང་ཙང་། ད་ལྟ་མི་ཌལ་ཨིསྟ་ཕྱི་རྒྱལ་རྒྱལ་ཁབ་ནང་ལོགས་ལ་མི་ཌལ་ཨིསྟ་ནང་ལོགས་ལ་ཁ་ཆེ་ནང་ཁུལ་ནང་ལོགས་ཁ་ཆེ་རྒྱལ་ཁབ་ནང་ལོགས་ལ་ཁ་ཆེ་ཁོ་རང་ཚོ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 ་གཅིག་གིས་གཅིག་ལ་ཡར་བསད་ནས་འགྲོ་བསྡད་ཀྱི་འདུག་བ། ག་རེ་བྱས་ནས་ཆགས་དགོས་རེད། དབུ་ཁྲིད་འདི་གི་སྐད་ཆ་བཤད་སྟངས་དང་དབུ་ཁྲིད་འདི་གི་ཕྱག་ལས་གནང་སྟངས་མ་འགྲིག་པའི་ཐོག་ནས་ཨ་ནི་ཁ་ཆེ་ལུང་པ་ནང་ལོགས་རྙོག་དྲ་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་འདི་རེད་བ། ད་ག་རང་ཆབ་སྲིད་དང་དེ་ག་རང་སྲིད་ཇུས་འདི་ཁོ་རང་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འཁྱེར་ཡོང་གི་འདུག་བ། ཅོ་ན་ཐིང་གིས། ཅོ་ན་ཐིང་། ཅོ་མིང་འདུག་ཁྱེད་རང་གིས་འཁྱེར་ཡོང་གི་འདུག་བ། འདི་ངས་བྱ་བ་ལམ་འགྲོ་ལམ་ལྷོང་འགྲོ་ཡག་གི་རྩ་བ་རང་ནས་ངས་ཁྱོད་རང་ལ་ལམ་ཁ་སྤྲད་ཀྱི་མེད། དུས་རྟག་ཏུ་ག་དུས་ཡིན་ན་མཚན་ཆུ་ཚོད་12་ཡིན་ན་རེད། ཞོགས་ཀའི་ཆུ་ཚོད་དང་པོ་ཡིན་ན་རེད། དཀའ་ལས་ཁག་ནས་ལས་ཀ་རེ་བཙུགས་ཡིན་ན་ཕྱི་དྲོ་བྱེད་ཀྱི་ཡོད་ན་ངས་ཐད་ཀར་རྒྱང་སྲིང་འགྲོ་བྱས་མི་མང་ལ་གོ་རྟོགས་སྤེལ་བསྡད་ཡ་ཡིན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཚང་མ་ལོ་བཀའ་དྲིན་ཆེ། འདི་ག་རང་ཡིན། ཨ་ནི་མཐའ་མ་འདི་ལ་ཚང་མ་ལོ་ལ་དུས་རྟག་ཏུ་ང་ཐད་ཀར་རྒྱང་སྲིང་འགྲོ་བསྡད་དུས་རྣམ་པ་ཚོ་ང་ཚང་ཉེན་ཁ་ཡོང་ང་ལ་ཡ་རྒྱབ་སྐྱོར་གནང་བཞག་པ་འདི་ང་མི་སྒེར་གཅིག་རྟ་མགྲིན་ཚེ་རིང་ཟ་རྒྱུ་བཏུང་རྒྱུ་མེད། རྟ་མགྲིན་ཚེ་རིང་གོན་རྒྱུ་མེད། རྟ་མགྲིན་ཚེ་རིང་བསྡད་ས་མེད་བྱས་བྱས་ནམ་ཡང་བཤད་མ་མྱོང་། མ་འོངས་པ་ལ་བཤད་ཀྱི་མེད། ཤི་ཁ་ལ་མོ་ལ་བཤད་ཀྱི་མེད། ག་དུས་ཡིན་ན་བོད་རྩ་དོན་དང་བོད་མི་རིགས་ལ་ཡ། བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཡོད་མཁན་གྱི་མི་གཅིག་ཡིན་འདུག་ད་ག་རང་ལ་ཡ་གཞི་ལ་བཞག་བྱས་སྐད་ཆ་བཤད་མཁན་གྱི་མི་གཅིག་ཡིན། འདི་ངས་ཁྱེད་རང་ཚོ་ལ་དམ་བཅའ་ཡིན། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ཡང་ང་ལ་ཟུར་དུ་དེ་ནས་མར་འབྲེལ་བ་བྱས་བྱས་ཅིག་མང་པོ་བཤད་བསྡད་ཀྱི་ཡོད། རྟག་པར་ངས་བཤད་བསྡད་ཀྱི་ཡོད་རེད་བ། ཁ་སང་ཡི་གེ་ངས་ཐད་ཀར་རྒྱང་སྲིང་ནང་ལ་བཤད་ཚར་བས་ངས་གཅིག་པོ་ཅིག་དེ་ནས་མར་རྒྱ་གར་ལ་ལོག་དགོས་བྱུང་ན། ང་གཅིག་པོ་ཅིག་ལོག་ནས་ཡོང་གི་མེད་ད། ལུག་10 15་ཉུང་མཐར་ལ་ལུག་10 15་ངས་དེད་ནས་ཁྲིད་ནས་ཡོང་གི་ཡིན་ད་བྱས་བྱས་འདི་ངས་ཚིག་ཐག་དོག་པོ་ག་ནས་བཤད་ཀྱི་ཡོད་ད། སོང་ཙང་འདི་ཡང་ངས་དེ་རིང་ངའི་རྣམ་པ་ཚོ་ལ་ངས་འདི་ཞིག་ལབ་དགོས་དྲན་སོང་རེད། ད་སྐར་མ་གཅིག་གཉིས་སྒང་ལ་ང་རྫོགས་པ་བྱེད་ཀྱི་ཡིན། ང་འདྲ་བོ་བྱས་ན། དངོས་གནས་དྲང་གནས་གལ་སྐུ་ཅིག་ཞེ་དྲག་ཞེ་དྲག་ཡག་ཡག་མ་བརྩི་དགོས་ངེས་དེ་འདྲ་གལ་སྐུ་ཅིག་མེད་རེད་བ། ཁྱེད་རང་ཚོ། ཕྱི་རྒྱལ་ཡུ་རོབ་ཀྱི་ལུང་པ་གཞན་པ་གི་སྦྱིན་བདག་དེ་ཚོ་གི་མགྲོན་ཤོག་དང་། ལུང་པ་གཞན་པ་ལ་མགྲོན་ཤོག་སླེབས། རེད་བ། ལུང་པ་གཞན་པ་ནས་ཚུར་སུད་སི་ནང་ལ་འཛུལ་རེད་བ། ངས་ཁྱེད་རང་ཚོ་ཡི་ཁྲིད་ཀྱི་ཡིན་ད། མང་པོ་ཡོད་བ། ངའི་བསྡད་ས་ལ་ཡོད་རེད། བོད་ཁྱིམ་ནང་ལ་བོད་ཁྱིམ་གྱི་ལས་བྱེད་དཀྱུས་མ་ཅིག་ཡིན། ལས་བྱེད་གནས་ཚད་མཐོ་པོ་དེ་འདྲའི་གལ་མེད་ར། བོད་ཁྱིམ་གྱི་ལས་བྱེད་ང་ཚོ་བསྡད་ས་དེ་ནི་མ་མང་པོ་ཡོད་རེད་ད། ཚང་མ་ཁྲིད་ནས་ཡོང་གི་ཡིན་ད་ངས། མི་བསྡད་ས་ལ་བསྡད་བཅུག་ཁྱེད་རང་ཚོ་སྤྱི་པའི་སྒང་ལ་སྒེར་གྱི་སྒང་ལ་འགྲོ་མ་དགོས་ནས་སྤྱི་པའི་སྒང་ལ་ག་རེ་བཀའ་མོལ་གནང་ཡ་ཡོད་ག་རེ་གསུང་ཡ་ཡོད་ན་གསུང་ཤོག་ངས་ཁྱོན་ནས་ཁོ་ར་དགག་པ་མེད། སོ་སོ་སོ་སྨྲ་བརྗོད་རང་དབང་རེད། སྤྱི་པའི་གི་སྐད་ཆ་དང་མཉམ་དུ་འདྲེས་བྱས་སྒེར་དོན་སྒང་ལ་མ་སླེབས་པ་ཡིན་ན། ལུག་དེད་ནས་ཁྲིད་ཡོང་གི་ཡིན་ད། ང་འགྲོ་དུས་ཙམ་པ་ངས་མཉམ་དུ་ལ་ལུག་མང་པོ་ཁྲིད་ཡོང་གི་ཡིན་ད། ངས་འདི་ལབ་ཀྱི་ཡོད་ད། དང་ལུག་ཟུར་པ་ཡིན། ཁེ་ཕན་གའི་སྐུ་ཅི་ར་མེད། སོ་སོ་གྱོང་རེད། སོ་སོ་ལྡོག་གྱོང་རེད། རེད་བ། ཁྱེད་རང་ཚོ་དང་སློབ་ནང་ནས་ཁེ་ཕན་ཆ་ཚང་ལེན་ནས་ཡོང་མཁན་ག་ཚད་ཅིག་ཡོད། ཁ་རྒྱག་པ་བཤད་མ་ཡོང་ཨ། ཚང་མ་ལག་གི་ཐོག་ཡོད་ད། རེ་རེ་གཉིས་གཉིས། ངས་སྤོབས་པ་ཐོག་ནས་ཤི་གྲིབ་རྒས་འགྲོ་གི་ཡོད། ང་ལ་རྒྱབ་སྐྱོར་བྱེད་མཁན་རེད་བ། སོང་ཙང་འདི་ཚོ་གི་ཁྱེད་རང་ཚོ་གི་RC་ཁྱེད་རང་ཚོ་གི་དེབ་ལྗང་ཁུ་ཁྱེད་རང་ཚོ་གི་ཁང་གླའི་པ་ཕ་ཨ་མ་སྤུན་སྤུན་ཀྱག་ཚང་མ་ག་ཅིག་དེབ་ཉར་ཡོད་ད་ངས། སུ་ལ་ཡིན་ན་བཤད་མ་དགོས་ན་བསམ་གྱི་ཡོད་རེད་བ། ཉི་མ་གཅིག་ངས་འདི་ཕའིལ་འདི་བསྔོགས་བྱས་རེད་བ། འདིའི་ནང་ནས་ཨ་ནི་ཁྱེད་རང་ཚོ་གི་མིང་རེ་རེ་གཉིས་གཉིས་གསུམ་གསུམ་བཞི་བཞི་བྱས་བྱས་སུད་སི་གཞུང་ལ་སྤྲད་དགོས་བྱུང་ན་ཨ་ནི་ཁག་པོ་ཆགས་ཀྱི་རེད་ད། ངས་འགོ་བཙུགས་ཡ་འདི་ང་རང་རྐང་སྟོང་ནས་འགོ་བཙུགས་ཀྱི་ཡིན་ལབ་ཡོད། ང་རང་བསྡད་ས་འདི་ནས། སོང་ཙང་ང་ལ་ཡ། དེབ་ཕའིལ་འདི་བསྔོག་མ་དགོས་པ་ཤོག་སྨོན་ལམ་རྒྱབ་རོགས། ཁྱོད་རང་ཚོ་བྱུང་ན་རེད་བ། ཁྱོད་རང་ཚོ་གིས་ང་ལ་རྒྱབ་སྐྱོར་བྱེད་དགོས་ཡ་འདི་འདྲའི་གལ་མེད། ཁྱོད་རང་ཚོ་གི་རོགས་པ་འདི་འདྲས་དགོས་ཡ་མེད། ཡིན་ནའི་ཁྱོད་རང་ཚོ་གིས་ཁོས་ཀྱི་དཀའ་ངལ་འདི་སེལ་བ་ཤོག་བྱས་བྱས་སྨོན་ལམ་རྒྱབ་པ་ཡིན་ན་ཁྱོད་རང་ཚོ་ལ་ཕན་པ་རེད་ད། རེད་བ། ངས་དཀའ་ངལ་འདི་སེལ་བ་ཡིན་ན་འགྲིག་གི་རེད་བ། དཀའ་ངལ་འདི་མ་སེལ་བ་བྱས་ང་གཅིག་པོ་གཅིག་འགྲོ་ཡ་ཡིན་ན་ངས་ཀྱི་ལུག་ཁྱུ་གཅིག་རེད་བ། ཚང་མ་དེ་གི་དེ་གི་ལ་ང་ལུག་གཅིག་བྱས། ཁྱོད་རང་ཚོ་ལུག་འདྲ་བོ་བྱས་བྱས་ངས་དེ་གི་དེ་གི་ལ་རྒྱ་གར་ལ་ཁྲིད་ཡོང་གི་ཡིན་ད། ག་དུས་ཡིན་ན་འདི་བསྔོག་མ་དགོས་པ་བྱེད་རོགས་བྱ། ཆ་ཚང་ཡོད་ད། ད་ང་ད་བསྟན་གྱི་མེད་རེད་བ། མིང་དང་ཁྱེད་རང་ཚོ་གི་ཚང་མ་ཆ་ཚང་སྟོན་གྱི་ཡིན་ད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། སྡིགས་ར་མེད་རེད་བ། སྡིགས་ར་སྤྲད་ཡ་གི་བློ་ཁོག་འདི་འདྲས་མེད། དཔལ་འབྱོར་འདི་འདྲས་མེད། གཟུགས་པོ་ཡང་མེད། མདོག་ཡང་མེད། སྡིགས་ར་སྤྲད་ཀྱི་མེད་རེད་བ། འུ་མ་ཐུག་རོགས་བྱེད། འུ་ཐུག་ཡ་གི་ལས་ཀ་མ་བྱེད་རོགས་བྱེད། ང་འུ་ཐུག་མ་བཅུག་རོགས་བྱེད་ཞུ་ཡ་ཡིན། ལག་པ་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད་ད། རེད་བ། འོ་དེ་ག་རང་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་ལ་བརྩེ་བ་དཔེ་མང་པོ་ཡོད་ད། ང་ལ་དགའ་མཁན་ལ་ཡིན་ན་བརྩེ་བ་ཡོད། ང་ལ་མ་དགའ་མཁན་ལ་ཡང་བརྩེ་བ་ཡོད་རེད་བ། བོད་མི་ཡིན་པ་ཙམ་གྱིས་ཁྱེད་རང་ཚོ་ཚང་མ་ལ་བརྩེ་བ་ཡོད། I love you all. I love you all. I love you all. བོད་རྒྱལ་ཁབ་ལ་བོད་མི་རིགས་དང་བོད་རྩ་དོན་ལ་ཞེན་ཁོག་ཅིག་ཡིན་པའི་ཆ་ནས་ག་རེ་ང་ཚོ་ཚང་མ་མཉམ་དུ་ཡིན་ད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།